ཅང་འདི་ཟ་ཅིག་མ་ཟ་རོ། དེ་ང་ཚོ་གླིང་སྐོར་འགྲོ་ཡ་རེད། གླིང་སྐོར་ག་ཞིག་དེ་བསྟན་གོ་ཚང་མ་ལ་ཞིམ་པོ་དེ་ག་དམིགས་བསལ་བསྟན་མི་འདུག་འདི་འདྲ་རེད་ད། འདི་འདྲ་རེད་ད། གམ་ར་འདྲ་ཡིན་ད། གམ་རུ་ནི་ས་མེ་གྲོད་བོད་གོང་ན་ག་ནི། དཀའ་ལས་ཁག་ཤི་འགྲོ་ག་ཨེ་དཀའ་ལས་ཁག་ཤི། འགྲོ་ཤོག་ཤོག་ཤོག་ཁ་མར། ཨེག་སར་སའིཛ། ཁྱོད་ཕྱི་ལོགས་ངས་འགྲོ་འདི་ར་ཡིན་མ་ཁ་མར། ཕྱི་ལོགས་འགྲོ་བར་ད་ཤོག་ཨེ་དཀའ་ལས་ཁག་ནི་ཁྱེད་ཚོ་ད་གཙང་བ་ར། འདི་གཙང་བ་ར་ད། གནས་མེད་དུ། ག་ནས་འདུག་ད་འགྲོ་ག་ཡག་པོ་ཡིན་འདི་ད། པར་ཞིག་ཀྱང་། འགྲོ་ན་དེ་ཚོ་ད་དེ་ཨ་མ། བདེ་ལེགས་ཕིཊ་ནེས་སེན་ཊར་ལས་བདེ་ལེགས་ལུས་སྦྱོང་ཁང་ལས། བི་ཡོན་ཕིཊ་ནེས་སི་ཊུ་ཌི་ཡོ་ལས། མོ་འགྲོ་ཡིན་ལས། ང་ད་ཡོ། ཁ་དེ་ཤ་འགྲོ་ཡ་འགྲོ་མི་འདུག་ད་གནམ་ཞེ་ལ་བ་ཞིག་ཏུ་གི། Oh my god. མཛེས་མ་ཅིག་དེར་ད་ཡང་། གནམ་ཞེ་ནང་བེ་དུ་ད་ཡིན་ན་མཛེས་མ་དེ་དེར། ཨི། ཝའོ་ད་ར་ཚང་མ་ལ་གཟིགས་རོགས་གནང་། ཨེ་འདྲ་ཡིན་བྱུང་འདུག་ཝའོ། ག་རེ་གོ་འགྲོ་ག་ཆུ་གོ་ཇུས་གོ་ཆུ་ལ་སི་ར། ག་རེ་གོ་རེམ་པ། ག་རེ་གོ་རེ་ར། ཆུ་ལ་སི་ར་ག་རེ་གོ་རེམ་པ། ཇུས། རྒྱབ་ལོགས་འདི་ལ་རྒྱབ་ལོགས་ག་ཡི་ལག་པ་བཙུགས་རྒྱུ་ནང་ལོགས་བཙུགས་རྒྱུ་རྒྱུ་རྒྱུ། ཀོན་ཚ་ལ་ཀོན་ཚ་ལ། པལ་པི། ཨོ་རེན་ཇི་རོ་འདི། ཡ་ཡ། भैया एक पल्पी दे देना प्लीज। यस। ང་གར་གཏོང་ཡ་ལོག་ག་एक स्टिंग दे देना। छोटा वाला पल्पी एक, एक स्टिंग। स्टिंग གའུ་ཏ་མི་དང་ཞིམ་པོ་རོ་འདུག་ཏིས། གོམ་20 རེད། ཁྱོད་ར་སའི་སའི་ས། གམ་རུ་ནས་མེག་ཌོ་ནལ་བར་དུ་གོམ་པ་རྒྱག་ནས་ཡིན་ད། ཨོ་ཡ། ཧ། Thank you. ཐུགས་རྗེ་གནང་ལེ་དངུལ་སྤྲད་དགོས་ད་ཡང་། ཝེ། ངས་ཡར་དེ་ཨ་ཅག་སྤྲད་ད་གུ་ཞིག་གས་ཅེན་ཇི་མ་ཕྱིན་མ་ཤོད་ཡིན་ཅེན་ཇི་དེ། ཨེགས་པ་ཡར་འགྲོ་མ་ར་ལྟ་ན་མ་ཤི་ཨེགས་པ་ཡར་མ་ར་ད་ད་ད། སི་ཊིང་ང་ཅི་གོ་ཡོད་རེད། རོ་ཁ་ཚུར་ཤོག་མོ་ཊ་ནེམ་གིར། ཤེས་ཤེས་དོ་དེ། 2022་ཕྱི་ཟླ་2་པ་ལ་ཟེར་གི་རེད། ཨེགས་པ་ཡར་མ་ཤི་གི་ངས་ཅི། ང་རླུང་རྟ་མེད་པ་ཅིག་ལ་ངས་མཐོང་མི་འདུག་འདི་ཨེགས་པ་ཡར་མ་ཤི་ར་ད་འདི་ཡིན་གྱི་མ་རེད། མེད་ད། མཐོང་གི་མི་འདུག་དེ་ལ་ལས་གེས་གེས་རེད་ད། ཁྱོད་རང་ང་ཅི་ངེས་མི་འདུག་ངས་གང་ཡིན་ངས་དེ་ལ་འདུག་དེ། ད་ཟི་རོ་ནང་ག་ཡིས་མཐོང་གི་འདུག་བས། ག་ཡིས་ངས་ཅི་བརྙན་ཐུང་ད་ངས་མཐོང་གི་མི་འདུག་འགྲོ་ག་ཡིས་མཐོང་གི་འདུག་ངས་མཐོང་གི་མི་འདུག་དེ་འགྲོ་ག་མཐོང་གི་དེ་ལ་དེ་མཐོང་གི་དེ། ཏིས་ཏིས་མཐོང་གི་འདུག་ཡིན་ན་ཡང་ཀོན་ཕོམ་མཐོང་གི་མི་འདུག་ཨོ་དེ་ལས། སྐད་ཆ་སྙིང་རྗེ་མོ་ཞིག་ལབ་ལོ། འགྲོ་ཁ་ཨི་ཀ་རྒྱག་ས་ར་གར་ཅི་ད་ལེན་པས། མོ་ར་ཇུས་བཏུང་ཚར་ར་ངས་ཀྱི་ཇུས་ཡོ། ཧུབ་བདུན་སྤྲད་ད་ས་ཏིས་མ་དུ་མེད་ད་ར། ངས་མོ་ར་མཛུབ་མོ་ཚུ་མ་ལེན་པ། ད་མོ་ཞིག་ངས་པ་ཀུ་ནས་དངུལ་ཁྱིམ་པ་ལེན་པ། ཁྱི་མེ་ཨ་ཅག་ཤ་ཉོ་ཟེར་ས། རྫུན་མ་མ་ཤེས་ངོ་མ་ནི་ཁྱོད་ཅིབས་མང་པོ་ཉོ་འགྲོ་ཡི་འདུག་ད་རྒྱ་གར་འགྲམ་ལ་ལེན་པ། ང་ལ་པེ་ཤ་ལོ་ང་ཁྱི་མེ། ཏི་ཤལ་ཏི་སྟེན་པ། ད་ཁྱོད་ཇུས་ཧུབ་བདུན་བཏུང་མ་རེད་ལེ། ཁྱོད་ཨི་ཀ་ག་ས་དོ་ལེ་ངས་ཁྱོད་ལ་ཡོ། ཞེ་ན་ངོ་ཡི་ལེ་མ་ནི་ཨི་ཀ་ག་ཡི་ར། ཇུས་དེ་ག་མ་དུ་མེ་ཧུབ་བདུན་སྤྲད་ལེ་དེ་ནི་ཡོད་རེད་ད། Finally, we are at destination. ང་ཚོ་གཙུག་ལག་ཁང་སླེབས་ཡོད། འོ་ད་སྐད་རྒྱག་ཡ་མ་ར། ང་ཚོ་གཙུག་ལག་ཁང་ལ་སླེབས་ཤག་གླིང་སྐོར་སླེབས་ས་སོ། Finally. ཟི་རོ་ནང་། ཝའོ། ལོ་གཉིས་མ་ཟིན་ཞེ་ལི་གི། ད་ན་ཞེ་དར་ཇོ་དང་ཚོ། དཔེ་ཡག་པོ་ག་ཞེ། ད་ལོ་གསར་ལི་ར་མང་གར་གི་ར། ཕེ་རུ་ནང་གྱོ་གྱོ། ཡ་གླིང་སྐོར་མཉམ་དུ་འགྲོ་ཡ་ཡིན་ད་ལོ་ང་ཚང་མ། ཁ་ཤས་འགྲོ་ཡ་རག་གོ་མ་ར། ངས་བརྙན་ཐུང་འདི་བརྒྱུད་ནས་འགྲོ་ཡ་ཡིན་ད། གལ་སྲིད་ངས་ཇི་པར་ཆས་དེ་དཀྲུག་དཀྲུག་བཏང་གི་ཡོད་ན་དགོངས་མཁན་མེད་པ་ཞུ། སྐོར་མཉམ་མཉམ་འགྲོ་ཡ་ཡིན་ད་ལོ། ད་ལས་སར་ཀིའུ་ཊི། ཕར་གོམ་པ་རྒྱག་ཏན་བསམ་གི་འདུག་ད་ཡོད་དཀའ་ལས་འདུག་བསམ་གི་འདུག་ར། གོམ་པ་རྒྱག་ས་འདུག་ག་རེ་བསམ་གི་འདུག་ལབ་ན། ད་ང་གོམ་པ་འདི་འདྲ་མང་པོ་རྒྱག་ནས་ཡིན་བསྡད་པ་འདུག་ལབ་ནས་ཡོད་སེམས་པ་སྐྱིད་པོ་འདུག་ཟི་རོ་ནང་དཔེ་སྙིང་རྗེ་མོ་འདུག་ད། ངོ་མ་དེ་མཐོང་མ་སོང་། ད་དེ་སླེབས་འདུག་གླིང་སྐོར་ལ་ཕེབས་ཤོག་ཚང་མ་ལོ། ལོ་གཉིས་ཤིག་སླེབས་ཀྱི་ཡོད། སེམས་པ་སྐྱིད་པོ་འདུག་ད། ས་གམ་རུ་ནས་གོམ་པ་རྒྱག་གི་ཡིན་ཚང་མ་ལོ། ག་རོ་ལས་སོ་ད། ཁྱི་ཨེ་སྙིང་རྗེ་མོ། ཧའི། བཀྲ་ཤིས་གོ། འདི་བ་དེ་རྒན་གསོ་ཁང་རེད། ནས། རྡ་ས་བྱམས་པ་གླིང་རྒན་གསོ་ཁང་ལབ་འདུག་བ། ངོ་མ་དེ་ལ་མང་པོ་འགྲོ་མྱོང་ཡོད་ད། ང་རྒན་གཅིག་ཡོད། སྐུ་ཞབས་ལགས་གཅིག་འདི་ནད་པ་རེད་མིག་ཀྱང་། ང་ཐུག་ག་འགྲོ་གི་ཡོད་འདི་སྔོན་དེ། ད་ལྟ་ད་ཡོད་མེད་ཧ་གོ་མ་སོང་། ཁོང་ཚོའི་འཛུམ་མ་ཁོང་ཚོ། ད་དེ་སླེབས་སོང་། སང་པར་ས་དེ་ལ། འདི་བ་དེ་རྒན་གསོ་ཁང་རེད། འདི་ན་ས་ཡིན་པ་ཞིག་ཞུ་བ་ད་ས། ཅན་གྱི་ཡིན་ལ་དེ་སྐོར་ར་གི། ཁོང་ཚོའི་འཛུམ་མ་ཁོང་ཚོ། ཕྱག་འཚལ་རོགས་ཕྱག་འཚལ་རོགས། ད་ལ་ཡིན་ག་སོང་ཆེ་མི་འདུག་ནོ། དེ་ན་ས་ཡིན་པ་ཞིག་ཚང་མ་ལ་ཅན་གྱི་ཡིན་ལ། ཁོར་ཡུག་ཟེར་རོ་ནའང་ཚང་མ་ལ། ཁྱི་སྙིང་རྗེ་ཞིག་འདུག་དེ། དེ་ལ་ཁྱི་པགས་གཉིས་འདུག་གནམ་སྙིང་རྗེ་ལ་ད། ཅི་ཡང་སོ་ཡ་གི་ཞིག་དེ་ནི་རྒན་གསོ་ཁང་འགྲོ་ས་དེ་ལ། ད་ག་རོ་ཡ་སླེབས་ཚར་སོང་། དཀོན་མཆོག་མེད་མེད་ཧོ། ང་ཚོ་ག་རོ་ཡ་སླེབས་ཚར་སོང་ད། ལག་པ་ལ་ཁྱེར་སོང་། ང་ཚོ་དེ་ག་རོ་གོམ་པ་ཡང་སླེབས་ཚར། འགྲོ་ག་གོམ་པ་ཡང་སྐྱིད་པོ་བྱུང་སོང་མ་བྱུང་མོ་ཤ། ཤི་རོ་ཤི། ཐེངས་མ་གཅིག་ད་གླིང་སྐོར་སྐོར་ར་གཅིག་ཆ་ཡི་འདུག་ཝའོ། ད་ད་ཤི་ལོ་གཅིག་ད་ཆ་ཟེར་གཙུག་ལག་ཁང་འཛུལ་འདུག་དེ་ནི་སྦག་སྦག་འགྲོ་གི་ཡོད་ན་ཡིན་ན་གཙུག་ལག་ཁང་མཐོང་མ་སོང་། Give it to me. I will be your cameraman. Okay. Sure. Welcome back to Nodal channel. གུའི་ཁོ་ཅུ་གོ་ལའི་ཤི་ཏེ། ཚོ་ཤང་ན་གུའི་ཁོ། ཚང་མ་ལོ། ཚང་མ་ལོ་གཙུག་ལག་ཁང་སླེབས་སོང་། གཙུག་ལག་ཁང་མཇལ་རོགས་གནང་། ཧེ་ཤོ། གླིང་སྐོར་གཅིག་སྐོར་ར་རྒྱག་ཚར་ཡིན། དཀའ་ལས་ཁག་སོང་། ད་རེས་ཡང་ནོར་འཁྲུལ་ནང་ནས་ཕྱིན་ནས་གམ་རུ་ནས་ཕྱིན་ནས་ཡང་ཚོ་མེང་ལོར་བར་གོམ་པ་ཡན་ལས་ར་ཡ་ཤོ། ཡིན་གྱི་འགྲོ་ག་འགྲོ་འགྲོ་འགྲོ། འདི་རེད་ཚང་མ་རང་ད་ལྟ་ནང་ལོགས་ལ་འགྲོ་བྱུང་མི་འདུག་ད་ལོ་གཅིག་ལྷག་འགྲོ་འགྲོ་བོར་ད་འདི་ཡ། ཚོ་འདི་སྒོ་ཕྱེ་ན་ཨ་ནི་ཁྱོད་ཚང་མ་ལ་གཏམ་བཟང་ཆགས་འགྲོ་གི་རེད། ང་ཚོ་ཇུས་ཉོས། ཨ་ཅང་རུ་དེ་དོ། འགྲོ་བ་སྐྱུག་དེ་ཇུས་ར་ར། ཚ་བ་ཡི་ལྟ་དང་སྙིང་རྗེ། དང་པོ་ལི་དུ་སྙིང་རྗེ་དྲན་ལེ་རུ་དང་། ང་གཉིས་ཡ་བན་ཅ་ན་ཟས་འགྲོ། འགྲོ་ག་ཟ་གེ་ལ་མོ་ཁུ་སིམ་དེ་ཨ་ཅང་རུ་ཟ་ཅིག་མ་ཟ་རོ། ང་མཉམ་ཟས་ར་ཡི་རོ་འདྲ་མ་འདྲ། ང་ཟས་གོ་ར་ངས་ཟས་ར་ཡི་དོ་དེ། ང་ཚོ་ད་གང་གི་ལས་ས་དེ་ནང་འགྲོ་ཡི་ར། དོ་ཨ་ཅང་རེམ་ཟ་ཅུང་མ་ར། ལ་དོ་དེ་ན། ཟ་ཅུང་མ་རེད། ཁུ་སིམ་སིམ་ཟ་བར་ལ། ངས་ཁུ་སིམ་ཟ་ག་རེད། སྒོར་མོ་30་རེད་ཤི། ནོ་ཊེ་ལ་མོ་རང་ཨ་ནི་བན་ཊི་གི་ཟ་མ་ཡིན་ས། འགྲོ་ག་ལ། ཀ་ལར་སྙིང་རྗེ་ཞིག་ད་ཕ་ཡི་དེ། ཞེས་གསུངས་ད་ད། ཁ་སང་ནི་ཀོ་ཊོན་ཀེན་ཌི་ཀོ་ཊོན་ཀེན་ཌི་ཀོ་ཊོན་ཀེན་ཌི་ཟ་ཡི་ཡིན་ས། ག་ཚོད་ད་ཀོ་ཊོན་ཀེན་ཌི། कितना है हवा मिठाई? हेलो। སུ་ཡིན་ནོ། हवा मिठाई। किसका? ये हवा मिठाई। अच्छा, ये बेचते हैं, ये बैठे हुए हैं। कितना है भैया? एक 20 का 20। हवा मिठाई का। ཉོས་ནི། ཡ་ད་ལོག་གོ། གྲོ་ག་ད་གྲོ་ག་འདི་ཟ་ཡིན་ལ་པར་པལ་ཅིག་ནི་ཅེ་གྲོ་ག། སྒོར་མོ་20་ལ། ད་ཆུ་ལོག་འགྲོ་འདུག་རྙེད་པ་མང་པོ་ཟས་མི་འདུག་ད་བ་ཁྱོད། གླིང་སྐོར་འགྲོ་འགྲོ་འགྲོ་ཨ་ནི་མ་ཤོ་ལེ་དོ་ཀུར་ཀུ་རེ་ད་ཆུ་མངར་མོ་ད་འདི་ཚང་མ་ཟ་ར་ནི། དེ་དེ་ཡག་པོ་ཕྱིན་དེ་ཡ། ཡ། ཡ་ད་ཆུ་ཨ། མཐོང་གི་མི་འདུག་ང་མཉམ་ཟས་འགྲོ་ང་ནི། ཡ་ཟ་ཟ་ཟ། ཅི་ཅི་ཞིག་མི་འདུག་ད་ཡིན་ནའི། དྲི་མ་ཞུ་ཞུ་འདུག་གང་ནས་ད་ག་སང་ཚོ། གོམ་པ་རྒྱག་ཞེས་ལུས་རྩལ་འགྲོ་ཆ་འགྲོ་ད། ཚང་མ་ལོ་ད་ངའི་བརྙན་ཐུང་དེ་རིང་ང་ད་ག་རང་ཡིན། ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། གླིང་སྐོར་འདི་ཡག་པོ་དཔེ་བྲོ་བ་བྱུང་ཡོང་གི་རེད། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཨ་ནི་གལ་སྲིད་ངའི་བརྙན་ཐུང་ལ་གསར་པ་ཡིན་ན་ངའི་མིང་ལ་བསྟན་འཛིན་ནོར་སྒྲོན་རེད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། བའི་གཟིམ་ཅག་གནང་གོ་དགོང་དག་གཟིམ་ཅག་ཤིག